ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ཅ་ལག་ཚང་མ་གདུབ་ཚོད་རྒྱག་ཚར་ཡིན་རོ། ད་འདི་ནི་མ་ཁ་ཚ་ངེད་ཀྱི་ལབ་པ་ནང་བཞིན་གྱི་ད་རིང་ཆ་བཞག་ན་ཏ་རིག་14་རེད། ཨ་ནི་ཆུ་ཚོད་5་དང་སྐར་མ་45་ནང་འདི་ནི་སྦིར་ནས་འདུག་སེ་ནས་ཐོན་འགྲོ་ཡིན་རོ། ཨ་ནི་ག་བ་ལ་ཐོན་ཡིན་ལབ་ན། རྡོ་རྗེ་གདན་རོ། This one. རྡོ་རྗེ་གདན་ལ་འདུག་སེ་ཐོན་འགྲོ་ཡིན། ང་ངའི་སྤུན་ཀྱག་བུ་ཨ་ནི་ཨ་མ་ང་ཚོ་གསུམ་འདི་ནས་ཕར་ཐོན་འགྲོ་ཡིན་རོ། སོ་ད་ཝི་ལོག་འདི་ཨ་ནི་མུ་མཐུད་ནས་ཀོན་ཊི་ནིའུ་ངེད་ཀྱི་ཇར་ནི་འདི་ཀོན་ཊི་ནིའུ་འདུག་སེ་ནས་སྟོན་ཡིན་རོ། ཨ་ནི་ད་རིང་གཟའ་མིག་དམར་རེད། ཨ་ནི་སང་ཉིན་གཟའ་ལྷག་པ་ཞོགས་ཀས་ལ་ང་འདུག་སེ་ནས་ཕར་ལྡི་ལི་ལ་འབྱོར་གྱི་རེད་རོ། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོ། ཨ་ནི་ངས་འདི་ནས་མར་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་རོ། ཨ་ནི་ལགས་སོ། ད་ག་རང་ཡིན། ཨོ་ཁེ། ད་ང་ཚོ་ད་ལྟ་ལྡི་ལི་ལ་འདུག་སེ་ནས་འབྱོར་སོང་རོ། ཞོགས་ཀས་ཆུ་ཚོད་5་པ་ལ་འབྱོར་སོང་། འདི་ལྷོད་ལྷོད་བྱས་ནས་ངལ་གསོ་རྒྱག་ཡིན་པ། ཨ་ནི་ངས་རྣམ་པ་ཚོ་ལ་ད་ངའི་བརྙན་ཐུང་ནང་ལ་ད་ལྟ་བར་དུ་ངའི་ཨ་མ་ཅེས་སྟོན་ཡོད་མ་རེད་བ། ད་དེ་རིང་སྟོན་དགོས་རེད་བ། དེ་ད་དེ་དང་། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དཀའ་ལས་བྱུང་སོང་ཡོད། ཨོ། དཀའ་ལས་བྱུང་སོང་། དཀའ་ལས་བྱུང་སོང་། བཱས་ནང་རྒྱུན་རིང་པོ་འགྲོ་རོགས། བཱས་ནང་རྒྱུན་རིང་པོ་མ་འགྲོ་རོགས་པ་འདི་གི་དཀའ་ལས་ལོ་ག་ཚོད་ཅིག་འགྲོ་རོགས་ད། ལྡི་ལི་ལ། ལོ་ག་ཚོད་ཅིག་ལ་འགྲོ་ཡིན་ན། ལོ་10་ཟིན། 10། དེ་འདྲ་ཡིན་གྱི་རེད། རེད། རེད་རེད། ཨ་ནི་ད་དེ་རིང་བརྙན་ཐུང་ནང་ངའི་ཨ་མ་འདུག་སེ་སྟོན་བཞག་ཡོད་ད། ཡང་ཏིས་མང་ཆེ་སྐད་ཆ་དྲིས་དོ། ལགས་སོ། ད་དེ་ནས་ང་ཚོ་ད་ལྟ་ཞོགས་ཇ་ཟ་ག་འགྲོ་ཡིན་རོ། ད་ལྟ་ལྷ་ས་ཟ་ག་ལ་ཞོགས་ཇ་ཟ་ག་འགྲོ་ཡིན། ག་རེ་གོ། རྒྱུག་ཤད། རྒྱུག་ཤད་ད་ལྟ་ལ་དེ་བཞག་དེ་དེ། དེ་ད་ལྟ་ངས་དེ་ཊེ་བལ་ག་བཞག་ལགས་སོ། ཨ་བུ་སླེབས་ཡོད་རེད། ཨ་བུ་བྱས། ཨ་ནི་ང་ཚོ་ད་ལྟ་པཱ་ལགས་མོ་བྱས། ཁོང་ཚང་མ་ད་ལྟ་མར་ཞོགས་ཇ་ཟ་ག་འགྲོ་ཡིན་པ། ད་རིང་དམིགས་བསལ་ལས་ཀ་འགྲོ་ཡོད་མ་རེད། ད་དེ་རིང་ང་ཚོ་མོལ་འགྲོ་བྱས་ནས་ཨ་ནི་ཤོ་པིང་ཏོག་ཙམ་བྱས་རེད། ཨ་མ་ལ་ཇུ་ཏ་འདྲ་བོ་ཉོས་རོ། ཨ་ནི་ངའི་སྤུན་ཀྱག་བུ་སླེབས་ཡོད་ད། མགོ་ག་ལ་ལྟ་ཞིག་གོ་ཆུ་སུམ་གུ་ཞིག་ཨོ་ཁེ། ད་ང་ཚོ་ད་ལྟ་བྷེ་རེག་ཕ་སི་ཉོ་ཡིན་པ་རེད། པཱ་ལགས་མོ་དང་ཆུང་ཆུང་དང་ལྷ་ས་ལ་རེད་ད། ཁོ་རང་ལོ་ལྔ་ཞིག་ད་ནི་འདི་ག་རེ་བྷེ་རེག་ཕ་སི། ཨ་མེ་རི་ཀན། ཨ་མེ་རི་ཀན་ལས་ཀྱི་རེད་ང་ཚོ་རྒྱ་གར་གྱི་རོ་དེ་ལོ་ཀལ་པུ་རི། ཨ་མ་དེ་ཕ་ལེ་ང་སོ། དེ་མི་ཞིག་སླེབས་འདུག་ལ་ཡིན་བྱས། Yo, yo, yo. Yo. Welcome to Delhi. Delhi. རྒྱལ་མཚན་དུ་བོདྷ་ག་ཡ་ཕར་འགྲོ་ཡིན། འཆམ་འཆམ་འགྲོ་ཡོད་ད། བོདྷ་ག་ཡ་འགྲོ་ཡིན། རྡོ་རྗེ་གདན་རོ། རྡོ་རྗེ་གདན། ཅེས་འགྲོ་ནི་མེད་ད། First time. First time རྡོ་རྗེ་གདན་འགྲོ་ཡོད་རེད། དེ་རིང་ལྡི་ལི་པུ་ར་སྨུག་པ་རང་སྨུག་པ་རེད་ཤག་འདུག་འདུག་ཚང་མ་སྨུག་པ་རེད་ཤག་མ་སྒྲུང་བའི་ཁོ་ར་གི། ཡེ་ད་ཆུ་ཤོད་ཟེར། ད་དེ་དེ་ཆུང་ས་སྒོ་ཕྱེ་ཡར་དོ། སོ་ཡེ་བྱས་ནས་ད་དེ། ད་གནམ་གཤིས་དྭངས་མོ་སྟོན་ན་ཡོད། ཨ་ནི་ཁོ་ཚོ་ཞིག་འདི་འདུག་ད། དེ་ཚོ་ལྡི་ལི་ལ་འདི་ཞུ་དར་གྱི་འདུག་དེ། པར་གེ་ས་ཡོད། གོ་ཇ་རེད། འདི་ཞུ་དར་གོ་ད་དེ་དེ། མེད། ཁ་ལར་ནག་པོ་བཟོས་བྱས། ཁ་ལར་བྷ་རའུན་དེ་ནག་པོ་བཟོས་བྱས། ཁེ། ད་ལྡི་ལི་གནམ་གཤིས་ད་དཀོན་མཆོག་སྨུག་པ་རེད་དེ་ད། ད་འདི་ཇ་ཅིག་བཏུང་བ་སོང་ཙང་དེ་ཇ་ཞིམ་པོ་ཅིག་བཏུང་བ། ཨ་བུ་ང་གཉིས་དེ་ད། བྷེ་རེག་ཕ་སི་ཞོགས་ཇ་ད་ཟ་ཚར་ཡིན་ད། ད་ད་ག་སེ་ཕྱི་ལོགས་སླེབས་རོ། ཇ་མངར་མོ་ཞིག་བཏུང་རོ། རོ་མ་རེད། སྨུག་པ་རེད་ཤག་པུ་ར། ཞོགས་ཀས་མྱངས་སོང་སྨུག་པ་རེད། ཞོགས་ཀས་མྱངས་སོང་། ཞོགས་ཀས་ནམ་རྒྱུན་ཡིན་ན་བེ་ཏི་བཱས་དེ་ལ་བཀག་གོ་ར་ད། ད་དེང་སང་ཕ་བཱས་ཁ་ཤས་ཡོད་ཕ་ཀ་ཤི་མི་རི་གེཊ་ལ་བཀག་འདུག་དེ་ཁོ་ཡོད་མྱངས་ཤིག་ཡ། བེ་ཏི་དེ་ཆུ་ཚོད་6་དང་ཕྱེད་ཀ་ག་ཅིག་རེད་འདུག་རོ། བི་ནི་བྲོས་རོ། བོད་པ་ང་གཅིག་པུ་རེད་ཤག་ཨ་ནི་ཁོ་ཚོ་ལམ་ཁ་ཕྱི་མ་ལ་མི་དཔོན་པིག་ཨབ་བྱེད་འདུག་རོ། ག་ཌི་ཡོད་བཱས་ཡོད་མོ་ག་ཡོད་འདུག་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 ཅིག་འགྲོ་འདུག་རོ། ཆུ་ཚོད་5་དང་སྐར་མ་45་ག་ཅིག་དེ་ལ་འགྲོ་དགོས་འདུག་ཨ། 6་ག་ཅིག་དེ་ལ་འགྲོ་ཡ་མི་འདུག་འོན་ཏེ་ཡག་པོ་མི་འདུག་བཱས་དེ་ལ་བཀག་མི་འདུག་མ་ཇུ་ཊི་ལ་ཕབ་མ་སོང་། ཀ་ཤི་མི་རི་ལ་སི་ཊོབ་ལ་སོང་། མ་ཇུ་ཊི་ལ་ཕབ་ཁུར་སོང་ཙང་ཌའི་རེག་འགྲོ་བྱེད་དོ། ཨ་ནི་ཞོགས་ཀས་ཚུར་སླེབས་འདུག་ཨ་ཨོ་ཊོ་སྨུག་པ། ད་ཨོ་ཊོ་ནང་འགྲོ་རོགས། སྨུག་པ་ཡོད་དུ་ཞི་ན་ཚོ་འདུག་ཡོད་ལམ་ཁ་ཡོད། ག་ལ་ཨ་བས་གཅིག་བརྒྱབ་ན་འགྲོ་ཡར་ཤག་འགྲོ་ཡར་ཤག་མི་འདུག་ད་ཞེ་ཞེ་ལེ། སྡེ་པ་ཐང་པོ་བྱས་ནས་འབྱོར་ཤག་ཁོ་རང་ཉལ་བ་ཉལ་ཤག་རྒན་གོག་རྒན་གོག་མི་ཤེས་གི། ཁྱོད་དང་པོ་འགྲོ་དུས་སྐབས་སུ་ཚེ་རིང་གི་ཤག་སྤྲད་དོ་ཁྱོད་ལ། ཞེ་མི་རྒྱག་ཤོར་འགྲོ་ལགས་སོ། ཚེ་རིང་ཤག་སྤྲད་དོ་འོ་འདི་རེད་ད་ཁྱོད་རང་། ཨོ་དེ་རེད། ད་ང་ཚོ་ཇ་བཟོས་དེ་ད་ང་ཚོ་ཇ་ག་རམ་ག་རམ་ཅའི། ཨ་མ་ཇ་ཞིམ་པོ་ལ། གནམ་གཤིས་དེ་འདྲ་ལ་ཇ་བཏུང་དང་ནི་བྲོ་ཡོད་རེད་རོ། ལམ་ཁ་ཟུར་གྱི་ཇ་དེ་བཏུང་དང་ཞིམ་པོ་ཞེ་པོ་ཡོད་རེད་ད། ཨའོ་ཁོང་ཚོ་འདུག་འོ་ནས་ཅི། ད་ལྟ་སྨུག་པ་རེད་བ། འོ་དེ་ཡིན་གྱི། ཨའོ། ད་སྐེ་ཆར་ཉོ་ས་སླེབས་ཡོད་ད་དེ། ད་མ་སྐེ་ཆར་ཉོས་འགྲོ། ཁོང་རྒྱབ་དེ་འདུག་ཁེ་ད་ད་ལྟ་ཟླ་བ་ལྷ་མོ་མཉམ་སླེབས་ཤག་རོ། ཟླ་བ་ལྷ་མོ་དངུལ་འཛུལ་སོང་། དངུལ་འཛུལ་སོང་། ག་ལ་གང་འཚམ་ཐུགས་རྗེ་ཆེ། བཀའ་དྲིན་ཆེ། གང་ག་ལོ་ལ་ཡ། གར་ས་དེ་ན་ཚ་མ་ཡོང་བའི་སྨོན་ལམ་རྒྱག་གོ། ད་ང་ཚོ་དཀའ་ལས་བརྒྱབ་ནས་འགྲུབ་རོ། ཡིན་ད་ཡིན། ང་དེ་འདྲའི་ཟ་ཡ་གི་དེ་འདྲའི་མེད་ལ་ལ་ཞིག་དེ་འདྲའི་ང་ནམ་ས་དཀོན་མཆོག་ལ་ཕུལ། ཨ་ནི་མི་དེ་འདྲ་ལ་སྐྱོ་པོ་དེ་འདྲ་ལ་སྤྲད་དེ་དེ་བ་དུ་བ་དེ་དེ་ཐང་ཤུལ་དེ་སྤྲད་གི། ད་བརྙན་ཐུང་མུ་མཐུད་བཟོ་དགོས་ད། ཡིན་ད་ཡིན་ད། འདི་ཨོན་ སྐད་ཆ་བཤད་སྟངས་འོ་ར་ནི་སྐད་ཆ་བཤད་མ་ཐུབ་དབུ་སྐྲ་འདྲ་ལ་ཡ་ལ་ང་ཁ་ནས་སྐད་ཆ་ཐོན་གི་ད་དར། སྐད་ཆ་བཤད་སྟངས་ནོར་གི་ད་ཉི་མ་སྐྱེ་ཚ་ག་ལ་མ་དབ་ར་འོ་དེ། ང་ད་དངུལ་ལས་ར་ད་དངུལ་ལས་ར། ལ། དངུལ་ལས་དངུལ་ལས་ར་ད། ལས་དཀོན་མཆོག་ལས་རྒྱབ་ལ། ཡ་ཡ་ཡ། ནས་རྒྱབ་ལ་པ་ལ་ནི་གྲོང་ཟ་ར་གོ་སུ་ནི་ཚོས་གོ་སྙིང་རྗེ། འོ་དེ་ཅི་ཡོད་ལོ་ཆ་ཆུང་ཆེ། ཨོ་ཁེ། མི་མང་པོ་ང་ཚོ་བསམ་བློ་ཡོད་ད་བོད་ལས་མི་མང་པོ་གྲོངས་རེད་བསམ་བློ་ཡོད་ད་ག་ད་ཅིག་ལ་ཡོད་ཐ་མ་དེ་ལ། སོ་སོ་ཉམ་ཐག་ར་བོད་མེད་ན་ཨི་ག་སྨོན་ལམ་རྒྱབ་པ་ཙམ་གྱི་ཞུ་མ་རེད་ཁ་འདོན་བྱེད་སྒྲོལ་མ་འདོན། དགྲ་རྐྱང་ས་མ་དེ་ལབ་ཡོད་མི་ལ་འོ་དེ་རེད། ད་ལགས་དངུལ་ལས་རོ། ལས་ལས་ལས་རྒྱ་བོ་ལ་སྐུ་དྲིན་རེད་ད། དེ་ཟེར་ལབ་ན་འགྲིག་དོ་ནོར་སྐྱོ་ཡོད་ན། ལབ་ལབ་བྱེད་ལབ། ནང་ཅི་ད་ཕེ་ལོ་དེ། ཨོ་ཡ་རྗེན་ལ། ང་ད་ཏིས་ལས་ཀ་ཨ་མ་གཉིས་སླེབས་ཡོད། ག་ཡོད་མ་རེད་རྗེན་ང་ཡར་ཆུ་ལི་རོ་འགྲོ། ཨོ་དེ་ཨ་མ་ལ་ལྟ་ཨོ་ཨ་མ་ལ་ལྟ། ཡ་ཡ། ཨོ་སྡོད་ཚོང་དེ་རེད། ང་སྡུག་རུས་བྱེད་ང་འགྲིག་འགྲིག་ང་། ད་དེ་ཅ་ལག་ང་ཚོ་གི་ད་ལྟ་བེག་འགྲོ་ད་ཉོ་ཡ་ན་དེ་ནི་ཉོ་རོགས་བྱེད་རོ་སྙིང་རྗེ་དང་། ཨ་ལས་ག་ན་རོ། བུ་མོ་ཏིས་ཅག་ཡོད་ད་རོ། ང་ཚོ་བོད་པ་ལ་ཏིས་ཅག་ཡོད་ད་ལོས་ཅག་ཨ་མ་ཏིས་མར་ད་ཞུ་ཅག་ངའི་རྩ་ལ་རྐྱང་ཡོང་གི་རེད། ངའི་ནང་ཨ་མ་ད་ཅག་གས་མར་ད་གོང་ངས་ཏིས་མང་པོ་མར་ལོ་དེ་ག་མ་ཅག་མང་པོ་ཅག་ན་ངའི་བ་གོང་འགྲོ་ར་ནི། ཡ་ཡ་ཨ་ཅག་པོ་བྱེད་ལོ། ཨ་རྗེན་ཐུག་ལོ། ཨོ་ཁེ། ད་ལས་ཀ་ཡོད་མ་རེད་ད་ཁྱོད་རང་བི་ཌིའོ་མུ་མཐུད་བཟོས་བསྡད་ད། ཨ་ནི་འདི་ནི་མ་སླེབས་འགྲོ། ཡ་ཡ་ཧོ། ཡ་ཨོ་ཁེ་ཧོ། ཡ་ཡ། ཨོ་ཁེ། ད་ང་ཚོ་ད་ལྟ་ཚུར་སླེབས་ཚར་ཡིན་པ། ཨ་ནི་ད་ལྟ་ཚུར་ད་ལྟ་འདི་ཧི་མ་ལན་ག་རེ། ཧི་མ་ལན་ཐ་ལི་ལ་ང་འདི་ད་ཚར་དང་པོ་སླེབས་ཡོད་ད་རོ། གྲོགས་ཆེ་ཏོག་འདུག་ག་ཆུང་ཆུང་བྱས་ཏེ་ས། ཨ་བུ་ད་མང་པོ་སླེབས་ཡིན་ཟེར། ང་ཚོ་ཐ་ལི་ཟ་ཡ་རེད། ལེ་ཛི་ནི་ལེ་ཛི་ནི། ཁོ་རང་ཡུ་ཊུབ་པར། ཁོ་ཏེ་རེད། ཏེ་ཡུ་ཊུབ་པར། ཁོ་ང་ངོ་ཤེས་ཡིན། अच्छा। मेरे को ज़्यादा खाने का है। खाने का है। ཁོང་གི་ཡུ་ཊུབ་ससुराल। Yes. और बढ़िया। ཨོ་ཁེ། ད་ང་ཚོ་དེ་ཐ་ལི་ང་པ་ངས་མ་ཊན་ཐ་ལི་ང་ཡིན། ཁོས་ཀྱི་ཅི་ཀན་ཐ་ལི་ང་ཡིན་ཟེར་རོ། ད་ད་རེད་ད། Thank you. བི་བི་ལས་ན་ཟེར་ཀྲུང་མ་ར་ཁྱག་ཁྱག་བི་ལས་ཅང་མར་གྱི་ཞུ་གི། ཨོ་ཁེ། ད་འདི་རེད་ཤག་འདིའི་ཐ་ལི་དེ་ཡང་ཏིས་ཅིག་གི་ནང་ག་ཅིག་སི་ཊའིལ་ཅིག་ཡོད་ཨང་ཡིན་ཟེར་རོ། གོང་གི་ཏིས་རི་ཛི་ནེ་བལ་ཡོད་ཟེར། 250། ཨ་ལས་250རེད་དོ། 250རེད་ཤག་འདི་སབ་ཇི་ཞིག་འདུག་ཨ་ནི་ཤ་ཞིག་འདུག་ཅི་ཀན་ཐ་ལི་ལ་200རེད་ཤག་གྲོགས་དེ་ཧ་གོ་ད་གྲོགས་ལྟ་ནས། हरी मिर्च है, हरी मिर्च। हरी मिर्च। གྷི་རེ་བི། གྷི་རེ་བི་ཞིམ་མདོག་འདུག་ད་ཡིན། ད་ཚོད་ཞུ་སྐད་གྲགས་ཆེན་པོ་ཞུ་འདུག་ནས་ད་ནི་ལྟ་རོགས། ཕར་འགྲོ་ན་ཡོད། འདི་ད་ག་རེ། འདི་ད་ག་རེ། ཁོ་ཚོ་ཕུ་བོ་ཀླབ་ཅིག་འདི་ལ་རྒྱུ་ལོ། ཡ། ཕུ་བོ་ཀླབ་ཅིག་ཕུ་བོ་ཀླབ། སུ། འདི་ཐེན་ཇོ། འདི་ཕུ་བོ་ཀླབ་ཅིག་ད་ནི་སོང་། ཨོ་ཁེ། ཨ་ནི་ད་ག་རང་མཚམས་བཞག་རོ་བི་ཌིའོ། དེ་རིང་ལྡི་ལི་ལ་ཉི་མ་དང་པོ་རེད་རོ། ང་ཚོ་བསྡད་ས་འདི་ད་ལྟ་ཧི་མ་ལན་རེད་རོ། ཧི་མ་ལན་ཟ་ཁང་རྣམ་པ་ཚོ་ཕེབས་པ་ཡིན་ན་ཨ་ནི་ཡག་ཐག་ཆོད་ཞིག་འདུག་རོ། ཨ་ནི་ཕར་སི་ཕ་ལོར་རེད་རོ། འདི་སྒང་ལ་ད་ལྟ་རྣམ་པ་ཚོ་ཡང་མཇུག་མ་སླེབས་པ་ན་ཁ་ལག་ཟ་ས་དེ་ཚོ་ཡག་ཐག་ཆོད་ཆོད་ད་རུབ་ཊོབ་རོ། བསྡད་ས་འདི་ཧི་མ་ལན་རེད་རོ། ད་ངས་འདི་བི་ཌིའོ་འདི་ནང་ཡོད་རྒྱུ་འདི་ཨེ་ཌིཊ་བྱེད། ཨ་ནི་འདི་དེ་རིང་རང་སང་ཉིན་ཏོ་ཕྱིན་ནས་བླུག་ཡས་ཀྱི་ཐབས་ཤེས་བྱེད་ཡིན་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡས་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི། རྣམ་པ་ཚོ་དགའ་བོ་བྱུང་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ངའི་རུམ་འདི་འདྲ་འདུག་བྱོས་ར། མ་བདེ་བདེ་ར། ཨོ་ཁེ། I don't wanna waste my time, don't wanna waste my mind.